ཡ་གསང་སྔོ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ཇེ་ཀེ་ཊི་པུ་ར་ཇེ་ཀེ་ཊི་པུ་ར་འགྲོ་དེ། པུར་ཏོ་འགྲོ་ར། ད་ཡང་སྐད་འབོད་ལ་འགྲོ་དེ་ཡོད། ཨ་ནི་ང་དང་ངའི་རོགས་པ། རོགས་པ་སི་ལོ་མོ་ཤན་འགྲོ་ལེ། ཡ་ཊི་བེཊ་བསྟན་འཛིན་དང་ང་རང་གཉིས། ཨ་ནི་ཊི་བེཊ་བསྟན་འཛིན་གྱི་རོགས་པ་གཅིག་གིས་ལེན་འདུག་ར། ད་ང་ཚོ་གསུམ་སྐད་འབོད་ལ་འགྲོ་དེ་ཡོད་གྲ་སྒྲིག་ད་ལྟ་ཆུ་ཚོད་དང་པོ་ཟིན་མེད་ལ་སྐར་མ་20་འདུག་ད་ང་ཚོ་འདི་ནི་སི་ཊོབ་གཉིས་རེད། ཨ་ནི་སླེབས་ཚར་རེད། དེ་ངས་ཁྱེད་རང་ཚོར་སྟོན་གི་སྟོན་གི་བྱུང་ར། ད་རིང་གཟའ་སྤེན་པ་རེད། ཏ་རིག་16། ཨ་ནི་ག་ག་བྱེད་ཀྱི་འདུག་ངས་ཁྱེད་རང་ཚོར་སྟོན་དགོས་ར། ཡ་ཡ་ད་སྨོན་ལམ་ད་རྒྱག་གི་ཡོད་ར། རེ་བ་དང་ཚང་མ་ཡོད་ར་ད། ད་མགོ་ནས་མགོ་ནས་ལ་དེ་ར། ད་སེམས་ཤུགས་ད་ཆག་གི་འདུག་ད་ར། But somehow སོ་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 ལ་ཨེ་ལ་ཤི། All is well, all is well་ལ་ཤི། སོ་རོགས་པ་ཨེ་འདྲ་འདྲ་བོ་ཡོད་ར། འོ་དེ་ར་སེམས་ཤུགས་ཆག་བཅུག་མི་འདུག་ཡ་ཡ་ཨ་ནི་རྗེས་ཕྱོགས་པ་ཆེ་སྟོན་གི་འདུག་ཆོ། ཡ་ད་ང་ཚོ་དེ་རྒྱབ་ལ་མིའུ་ཟི་ཡམ་མཐོང་གི་འདུག་མིའུ་ཟི་ཡམ་གྱི་འགྲམ་ལ། ད་ལྟ་མི་ལྔ་ཙམ་མ་ཞིག་སླེབས་མི་འདུག་ལྔ་དྲུག་བདུན་བརྒྱད་དགུ་10་11། མི་11་འདུག་ད་ལྟ། ད་ལྟ་གོ། མི་ཕར་གི་དེ་ག་རེ་བྱེད་འདུག་ར། སྐད་འབོད་རྒྱག་ས་དེ་འདི་ར། དེ་རིང་འདིར་ལས་ཀ་བྱེད་དེ་ཞིག་གོ་ནར། ས་ཕར་གིན་ལ་ཕ་གིན། ཨ་རེ། འདི་དེ་ཞིག་ད། ད་མི་གོ་ར་མི་འདུག་ཡ་ད་ལྟ་མི་སླེབས་ཚར་མི་འདུག་བུ་མོ་ཅིན་ཅིན་ཉན་པ་དེ་ཚོ་སླེབས་དང་། Very good. བཀྲ་ཤིས་བདེ་ལེགས། ད་ཉན་པ་སྤྲད་ཁྱོད་ཚོ་ལ། དང་པོ་ལེན་ངེས་ལ་ང་ཉན་པ་ཁྱི་ཡོད། མི་གཞན་པ་ལ་སྤྲད་མ་རེད་ད། སྤུ་གུ་དེ་ཚོ་ལ་སྤྲད་ད་སི་པེ་ཤ་ལི་རོ། ཏ་ར། Mochi ཡ། Yeah. Korean mochi. ཉ་ཚང་མ་ཕི་ལེ་ཝར་ཁ་ཁ་རེད་ད་ལོ། ཏ་ར། ཡ། ཡ་ད་རེ་ཌི་ཁ་ཁ་ཤི། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ནི་མི་ཧང་སང་ཉུང་ཉུང་ལས་ཤི་ར། ད་ཧང་མ་ག་ཚོད་སླེབས་ཀྱི་ཡོད་མེད་ར། ཁེབ་ཏ་ནི་ཅི་ཡིན། ཨིན་སི་ཊ་གྷ་རམ་ཡིན་ན་ཅི་ཡོད། ད་ཕེ་སི་བུག་ཡིན་ན་ཅི་འདུག་མི་གིས་ར་ཤེར་བྱེད་ནི་ར་ངེད་ཀྱིས་ཅི་ཡོད་ར། ཨ་ནི་ཡུ་ཊུབ་ནང་ལ་ཡི་བླུགས་ཡོད་ར། ད་ད་ལྟ་ནི་ཆུ་ཚོད་དང་པོ་དང་སྐར་མ་15་རེད་ཤག་མི་ནི་མཐོང་ཡ་མི་འདུག་ཨ་ནི་དེ་འདྲའི་མཐོང་འདུག་གོ་འདུག་མིའུ་ཟི་ཡམ་གྱི་ནང་ལོགས་ལ་བསྡད་མཁན་རྒྱ་མི་མཉམ་དུ་འབྲེལ་བ་ཆེན་པོ་ཡོད་མཁན་དེ་ཚོ། ཨ་ནི་གད་མོ་ཤོར་གྱི་རེད་ང་ཚོ་ལ་ལྟ་ནི། ཉི་མ་དང་པོ་དེ་ལ་མི་700་ཚ་སླེབས་ར། དེ་ནི་མི་ཉུང་འགྲོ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 ། ད་ད་ལྟ་མི་ཁོ་ར་ཡོད་མ་རེད། ཕྱོགས་གཅིག་ལ་བསམ་བློ་བཏང་ན་ད་ང་རང་ཚོ་བོད་པ་དེ་ཚོ་ར། བསམ་བློ་ཡག་པོ་བཏང་ཡ་རེད་ཤག་ར། འདི་ལ་བཀྲ་ཤིས་བདེ་ལེགས། བསམ་བློ་ཡག་པོ་བཏང་ཡ་རེད་ཤག་ར། མི་སྐད་འབོད་ལ་མི་སླེབས་མི་འདུག་ལབ་ཀྱི་ཡོད་རེད། དངོས་ནས་དཀའ་ངལ་འདུག་ལབ་ཀྱི་ཡོད་རེད། གང་མང་མང་ཅིག་སླེབས་ཐུབ་ན། ད་འདི་ལ་ད་ལྟ་ཁྱོད་རང་ཚོ་གི་ཕྱོགས་མང་པོ་ཅིག་བཟོ་གི་འདུག་ཨ་ཡ། ཚོགས་པ་འདི་རེད་ཚོགས་པ་འདི་རེད། ད་ལྟ་འདི་འདི་མ་རེད། ང་ཚོ་ཚོགས་པ་ཉ་ཉུང་ང་ངོ་ག་རེ་ཡོད་ན་ཡིན་ར། ཁོང་ཚོ་ག་ཅིག་མེན་འདི་ག་རེད། ང་ཚོ་ག་ཅིག་ཊི་བེཊ། བོད། བོད་ཀྱི་མིང་འདི་རེད་བ། ང་ཚོ་བོད་འདི་མིང་འདི་མེད་ན། ཁྱོད་རང་ཚོ་བ་ལ་ཙ་ར་ཙི་རི་ཡོང་ངེས་ཅིག་འདུག་ཨ། ཁྱོད་རང་ཚོ་ཆོལ་ཁ་ཆོས་ལུགས་ཡིན་ན་རེད། ཁྱོད་རང་ཚོ་དབྱེ་བ་མང་པོ་ཅིག་འདུག་ཨ། ཉ་ར་ཉུ་ར་མང་པོ་ཅིག་འདུག་ཨ། འདི་ཚོ་ཚང་མ་ལ་ཝེ་ལུ་རག་གི་མེད། ཁྱོད་རང་ཚོ་གཅིག་གིས་གཅིག་འཛིང་འོང་ལེ་རེད་ར། ང་རང་ཚོ་བོད་ཆེད་དུ་འཛིང་ན། བོད་ལབ་མཁན་ཅིག་འདུག་ཨ། ད་ལྟ་མིང་བསུབ་ཀྱི་ཡོད་རེད། འོ་འདི་ལ་ཡག་པོ་བྱས་ནས་ང་རང་ཚོ་ཐོན་ན། ད་ལྟ་ང་ཚོ་འདྲ་བོ་ཡིན་ན། ད་ལྟ་དེ་ལ་སླེབས་དགོས་རེད། ད་ལྟ་པེ་རིས་ལ། འདི་སྐད་ཆ་འདི་ད་ལྟ་མིའུ་ཛི་ཡམ་གཅིག་གི་སྐད་ཆ་རེད། མིའུ་ཛི་ཡམ་གཉིས་ལ་བྱུང་རོ་ཨ། གཅིག་གི་བརྗེ་པོ་བརྒྱབ་ནས་གཅིག་ད་ལྟ་ལྷག་ཡོད་ར། སྤྱོད་པ་ཤེས་བསྡད་དགོས་ར། ད་ཕྱིས་སུ་ཨ་ནི་གཞན་པ་གིས་བི་བྲིས་ཀྱི་རེད་དེ་ག་རང་། ག་ལེ་ག་ལེ་ག་ལེ་བོད་ལབ་མཁན་མིང་འདི་བསུབ་ཚར་འདུག་ཁྱོད་རང་ཚོ་བོད་པ་ཡིན་མ་རེད། ཨ་ནི་བོད་ལུང་པ་ཁོ་ར་ཟིབ་ཚར་རེད། ཀླད་པ་བེད་སྤྱོད་ཡག་པོ་བྱས་ནས་བཏང་རོགས་གནང་ར། ཨ་ནི་གང་མང་མང་ཅིག་རྗེས་མ་ད་ད་ལྟ་ཡིན་ན་སླེབས་མ་ཐུབ་ན། ད་དེ་རིང་འདི་མོ་འདི་ད་ད་ལྟ་སི་ཊར་ཊི་རེད། ད་མི་སླེབས་ཀྱི་འདུག་གཅིག་གཉིས་གཅིག་གཉིས་བྱས་ནས་སླེབས་ཀྱི་འདུག་ར། རྗེས་མ་ནི་པི་ལིས་ལག་པ་ཐལ་མོ་སྦྱར་གྱི་ཡོད་ར། ང་རང་ཚོ་མིང་མ་བསུབ་བར་དུ་འདི་མིའུ་ཛི་ཡམ་གྱི་མདུན་ལ་ར། རྟག་པར་སྐད་འབོད་ཡོད་རེད་གཟའ་ཉི་མ་ལ་ར། གང་མང་མང་ཅིག་ཕེབས་རོགས་གནང་ར། ད་གཞན་པ་ག་ལ་ཡང་མེད་ར། རེ་བ་ད་དཔེ་ཆེན་པོ་ཁྱེར་བསྡད་ཀྱི་ཡོད་ད་ར། བཊ་མི་མང་ཉིན་རེ་ཉིན་རེ་ཉུང་འགྲོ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 ་འགྲོ་ཡ་ཅོ། ཨ་ནི་སེམས་ཤུགས་ཆག་ཡ་ཅོ། མི་མང་གཞན་པ་རོ་ཡིན་ན། ཨེ་འདྲ་མ་བྱེད་རོགས་གྱིས། གང་མང་མང་ཅིག་ཕེབས་རོགས་གནང་། ད་ལྟ་འོ་དེ་རིང་ག་ཚོད་ཡ་ད་ཁོང་ཚོ་རེ་ཌི་བྱེད་ཀྱི་འདུག་ཞུ་གི་འདུག་དེ་ད་ཁོང་ཚོ་གྲ་སྒྲིག་བྱེད་ཀྱི་འདུག་དེ་ཚང་མ་ར་མདུན་ལ་ར་དེ་ཤོག་གུ་དེ་ཚོ་གྲ་སྒྲིག་བྱེད། དེ་མིའུ་ཟི་ཡམ་དེ་དོ། མིའུ་ཟི་ཡམ་གྱི་མདུན་སྒོ་ར་ད་དེ་ལ་སི་ཊར་ཊི་རེད། ད་དེ་ལ་ཡང་རང་འཇགས་བསྡད་ས་དེ་ག་རང་ལ་ར། ནམ་ཞག་རྒྱུན་དུ་ང་ཚོ་སྐད་འབོད་རྒྱག་ས་རང་འཇགས་ལ། མིའུ་ཟི་ཡམ་དེ་མཐོང་གི་ད། ཨོ་བཀྲ་ཤིས་བདེ་ལེགས། ད་མི་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་འདུག་ད་མི་སླེབས་ཀྱི་འདུག་ཡ་ད་ཊོ་ཊ་ལི་མི་གྲངས་ཀ་བརྩི་གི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 ་43་སླེབས་སོང་། མིའུ་ཟི་ཡམ་དེ་དང་། Imaginez un instant que la Chine demande à un musée d'appeler la Joconde une peinture d'Europe occidentale. Pourquoi devons-nous nous taire et accepter l'effacement du Tibet contre toute réalité scientifique ? Aux employés du musée Guimet, nous savons que beaucoup d'entre vous partagent notre malaise. Nos thangkas, ces statues, ces objets rituels ne sont pas simplement himalayens, ils sont tibétains. Ils portent en eux l'âme du Tibet. Cette vérité, vous la portez chaque jour. Madame Lins, quand vous reviendrez de Chine, sachez que la communauté internationale vous observe. Les historiens de l'art vous observent. Les défenseurs du patrimoine culturel vous observent. Vous ne pouvez pas être à la fois gardienne du patrimoine et complice de son effacement. Et aux passants qui nous découvrent aujourd'hui, ce n'est pas qu'une question de mots. Au Tibet, on emprisonne des moines pour avoir enseigné leur culture. On punit des enfants pour avoir parlé leur langue maternelle. Et ici, dans notre pays des droits de l'homme, un musée national efface le mot Tibet. བཙན་བྱོལ་བྱུང་བའི་མིང་མེད་པ་བཟོ་བའི་མི་རིགས་མེད་པ་བཟོ་བའི། ད་ང་རང་ཚོ་བོད་ཟེར་ཡ་དེ་དགོས་ཀྱི་ཡོད་རེད་དགོས་ཡོད་མ་རེད། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་བྱེད་དགོས་ཀྱི་རེད་ཡ་མ་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་ཟེར་གྱི་བོད་རྒྱལ་ཁབ་ཟེར་གྱི་ཡོད་རེད་ཡ་ཡོད་མ་རེད། དེ་ང་རང་ཚོ་ངོས་ནས་གདམ་ག་བྱེད་ཡ་རེད། ད་ལྟ་ང་ཚོ་གི་གནས་བབ་འདི་བར་དུ་སླེབས་བྱས་ང་ཚོ་གི་རྒྱུ་ནོར་དང་ང་རང་ཚོ་གི་བོད་ཟེར་མིང་དེ་ད་མེད་པ་བཟོ་གི་ཡོད་དེ། ཕྱི་རྒྱལ་ལུང་པ་ལ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ལ་རྒྱ་ནག་གི་ཐ་སྙད་བཙན་འཛུལ་ཟེར་ཡ་དེ་ལ་ཐ་སྙད་བཙན་འཛུལ་གྱི་མདེའུ་ཆེན་པོ་ཅིག་ཧྥ་རན་སི་ས་ཆ་གོ་མའི་ནང་ལ་ཟགས་བསྡད་ཡོད་རེད་ཟེར། ངས་ལས་དུས་གོ་རྟོགས་འདྲ་བ་ཅིག་དེ་ཞུ་ཡ་ཡིན། མིའུ་ཟི་ཡམ་དེ་དོ། Le Tibet. Resiste au PCC. Resiste au PCC. Name it! Shame on! Guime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 t! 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 Honte, honte, honte! Guimet! Guimet! Honte, honte, honte! Guimet! Guimet! Honte, honte, honte! Tibet exists! Name it! Tibet exists! Name it! Tibet exists! Name it! Shame on! Guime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 t! Nous sommes le Tibet! Nous sommes le Tibet! Nous sommes le Tibet! Guimet, Guimet! Nous sommes le Tibet! Nous sommes le Tibet! Nous sommes le Tibet! Guimet, Guimet! Honte, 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 honte! Tibet exists! Name it! Tibet exists! Name it! Tibet exists! Name it! Shame on! Guimet! Shame on! Guimet! Shame on! Guimet! Nous sommes le Tibet! Nous sommes le Tibet! Nous sommes le Tibet! Musée Guimet! Résiste au PCC! Musée Guimet! Résiste au PCC! L'art tibétain mérite son vrai nom! L'art tibétain mérite son vrai nom! La culture tibétaine n'est pas négociable! La culture tibétaine n'est pas négociable! Nommer le Tibet, c'est le faire exister! Nommer le Tibet, c'est le faire exister! Guimet, Guimet! Honte, honte, honte! Guimet, Guimet! Honte, honte, honte! Guimet, Guimet! Honte, honte, honte! Tibet exists! Name it! Tibet exists! Name it! Tibet exists! Name it! Shame on! Guimet! Shame on! Guimet! Shame on! Guimet! Tibet! NUSA! Live Tibet! NUSA! Live Tibet! NUSA! Live Tibet! Musée Guimet! Résistance pacifique! Liberté! N'est pas négociable! No matter Tibet! Oh my God. ཨ་ཆུ། འཁྱག་སོང་། ད་སྐད་འབོད་རྒྱག་རྒྱག་རྒྱག་ལོ་ཆུང་བ་འདི་ཚོ་བྷི་རེག་སྐབས་སུ་དཀའ་ལས་ཁག་གི་ད་ཡ། ཁོང་ཚོ་ཆེད་དུ་བྱེད་རིགས། ཨ་ནི་ལོ་རྒན་པ། ཡང་ཝིགས་དགའ་མཁན་ཡོད་ན་ཝིགས་རྒན་པ་འདི་ཚོ་ལ་ར། འདི་ཚོ་གཉིས་ཉོས་ཡིན་པ། ད་དེ། འདི་འགྲམ་ཁོ་ར་འདུག་སྐར་མ་5་ལང་ག་ད་སྐྱ་ཁ་འགྲོ་དེ་ཡོད། ཡ་ད་ད་རིང་གི་སྐད་འབོད་དེ་དེ་འདྲས་ཅིག་རྫོགས་སོང་། མི་50་ཚ་ཚ་ཅིག་སླེབས་སོང་ར། ཨ་ནི་སླེབས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མ་སླེབས་མཁན་དེ་ཚོ་ད་བསམ་བློ་ཡག་པོ་བཏང་རོགས་གནང་། ཁྱོད་རང་ཚོ་ར། སོ་སོ་སོ་ཀླད་པ་དེ་ཡག་པོ་ཅིག་བསམ་བློ་བཏང་ར། ད་ངས་བཤད་བཤད་རྒྱག་ཡ་ཅིག་འདུག་ཨ། ངས་འགྱུར་བ་བཏང་གི་མ་རེད། ཁྱོད་རང་ཚོ་འགྱུར་བ་བཏང་དགོས་རེད། སོ་སོ་བསམ་བློ་ཡག་པོ་བཏང་ར། བོད་རྒྱལ་ཁབ་ཆེན་པོ་ཆེད་དུ། འདི་གམ་ཅིག་དུས་ཚོད་སྟོན་ཐུབ་ཀྱི་མེད་ར་ཁྱོད་རང་ཚོ། ད་རིང་འགྲོ་ཡིན་ན་ང་འདི་ཚར་བ་དང་ང་ལ་ཤེ་པེལ་འགྲོ་ཡིན་པ། ལ་ཤེ་པེལ་ལ་འཛུལ་བ་དང་ང་དངོས་གནས་ཅན་ད་བི་ཌི་ཡོ་བཟོས་རྩིས་ཡིན་ར། དེ་ངས་ཡང་བཞག་བཞག་ཡིན་པ། མི་རེ་རེ་ང་གྲངས་ཀ་བརྩི་གི་བརྩི་གི་ལི། མི་40་ཚ་ཟེར་ར་ང་། གག་ད་ནོད་ནི། དེ་ཨ་ན་ཟ་ཁང་བར་དུ་མི་40་ཚ་གྲངས་ཀ་བརྩི་བོད་པ། དེ་འདྲས་འདུག་འཁྱམས་ནས་བསྡད་འདུག་ཁྱོད་ཚོ་འཁྱམས་ནས་བསྡད་ཤུགས་པ་རུ་ལ་ཆུ་ཚོད་1་རིང་ག་ང་རང་ཚོ་སྐད་འབོད་འདི་ལ་སླེབས་ཐུབ་ན། མི་གྲངས་ཀ་མང་ན་ཕ་ཇོ་སྒང་འདི་གི་ཏིས་དོ་སྣང་ཡག་ག་ཏིག་ར། Oh my God། དེ་འདྲའི་བོད་པ་མང་པོ་སླེབས་ཤག་ང་ཚོ་གཅིག་བྱེད་ན་མ་ཤེས་ན་གཅིག་བསམ་གྱི་ར་ཁོ་རང་ཚོ་གི། དཔེ་ཆ་བྱས་ན་ད་ལྟ་འགྲོ་ཡིན་ན། སི་ཅུ་ཨེ་ཤན་ག་རེ་འགྲོ་ཅིག་ད་ལྟ་གོ་ཡ་ལ་བྱུང་སོང་ལབ་ན་འདི་བ་ལས་བྱེད་ལས་ཀ་བྱེད་མཁན་ཡོད་ར། འདི་ཚོ་གི་ལས་ཡོད་ཡ་སྐྱག་ཚ་ཤག་སྐྱག་ཚ་ནས་ཁོ་རང་ཚོ་གི་ཨོ་ད་ང་ཚོ་ངོ་ཚ་གི་འདུག་མི་དཀྱིལ་མ་ལ་ཁོ་ཚོ་འགྲེལ་བཤད་རྒྱག་ཡ་ལ་ཁྱད་པར་འགྲོ་གི་ར་ཁོ་རང་ཚོ་ལ་ཡི། ལས་བྱེད་དེ་ཚོ་ལ། ད་ཁོ་ཚོ་གི་ལབ་གི་འདུག་ཨ། ད་ངམ་གྱི་མ་ཤེས་མགྱོགས་པོ་སྐད་ཆ་བཤད་རེ་འགྲོ་ར་མི་གང་མང་མང་ཅིག་སླེབས་འོ་ར་ང་ཚོ། ད་ད་ལྟ་ངམ་གྱི་མ་ཤེས་ད་སྐད་ཆ་མགྱོགས་པོ་ཅིག་བཤད་ག་ཅིག་ཅན་སེས་འདྲ་བོ་ཅིག་ད་ལྟ་ཨེ་འདྲ་འདྲ་བོ་ཅིག་གོ་ཡ་གོ་སི་ར། ད་ཡང་གང་ཟག་ཧ་མ་གོ་ནས་ངས་ཁྱོད་རང་ཚོ་མཉམ་དུ་ཏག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 ་འདྲ་བྱས་ནས་འདི་འགྲོ་ར་པིར་བྱས་ན་ཡག་པོ་མི་འདུག་ཨ། ད་ཁོ་རང་ཚོ་ད་ལྟ་ཤུ་གུ་འགྲོ་བསྡད་ཡོད་ར། ད་ངམ་གྱི་མ་ཤེས་མགྱོགས་པོ་བྱེད་ཀྱི་རེད་ད། ག་རེ་ང་ཚོ་ལ་སཔོ་ཊི་དགོས་འདུག་ལབ་ན། མི་གི་སཔོ་ཊི་མི་གང་མང་མང་ཅིག་སླེབས་ཐུབ་ན། སྒང་ནས་ཁོ་ཚོ་མིའུ་ཛི་ཡམ་ནས་བཏང་མཁན་ཡིན་ན་ཅིག་ཁེ་ཕན་འགྲོ་གི་ར། ད་ལྟ་བོད་པ་བུ་མོ་དེ་ཚོ་ག་རེ་ཡག་པོ་འདུག་ལབ་ན་ཁོ་ཚོ་གི་མིའུ་ཛི་ཡམ་གྱི་མདུན་ལ་མི་འཚང་ཁ་རྒྱག་ར་ལའིན་ཡེ་འགྲིག་ར། མོ་ལམ་སང་སྐད་འབོད་དེ་བཀག་ནས་ལམ་སང་འགྲེལ་བཤད་རྒྱག་གི་འདུག་ཨ། མཉམ་དུ་ཨིན་ཇི་དེ་ཚོ་མགོ་ཚོས་གི་འདུག་ཨོ་ཁེ་ང་ཚོ་མིའུ་ཛི་ཡམ་ནང་ལོགས་འགྲོ་དགོས་རེད། ཨོ་ཁེ་ད་ག་རེ་བྱས་ནས་འགྲོ་དགོས་ག་རེ་ཧ་གོ་ཡ་ཆེད་དུ་ད། ཨོ་ད་ཁོ་ཚོ་གི་ནང་ལོགས་འགྲོ་དོ་སྣང་ཡག་ག་ཏིག་ར། ཨོ་ཁེ་འདི་ཅ་ལག་འདི་བོད་ག་ཅིག་རེད་འདུག་ཨ། འདི་མིང་བརྗེ་པོ་རྒྱག་སྟངས་ལ་ཁོ་རང་ཚོ་དོ་སྣང་འགྲོ་ཅིག་སླེབས་རུ་ཨ། ད་ད་ལྟ་གཟའ་ཉི་མ་ག་དུས་ན་སྐད་འབོད་ཡོད་རེད། ཁྱོད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་སྤྱི་ཟླ་12་ཀྱི་ཏ་རིག་1་ལ་ཡི་གཟའ་ཉི་མ་འགྲོ་ཅིག་འཁེལ་གྱི་འདུག་ར། ཨ་ནི་འོ་དེ་ཉིན་མོ་དེ་ཧྥི་རི་རེད་ཧ་གོ་ཨ། མིའུ་ཛི་ཡམ་ཚང་མ་ཧྥི་རི་རེད། ཨ་ནི་འདི་འདུག་ང་རང་ཚོ་བོད་པ་གང་མང་མང་ཅིག་སླེབས་ནས་ཨ་ནི་ནང་ལོགས་འགྲོ། ཁྱོད་རང་ཚོ་ལྟ་ཡང་གཏོར་བཤིག་བཏང་ལབ་ཀྱི་མེད་ར། ད་ཡང་ཡང་ལ་ལུ་འགྲོ་ཡ་གཅིག་ལམ་ཁ་སྟོན་ར། གཏོར་བཤིག་སྐོར་བཏང་གི་ཡོད་འདི་གཏོར་བཤིག་བཏང་ཡ་མ་རེད་ད། ད་ཅིག་ཁྱོད་རང་ཚོ་ཧ་གོ་གི་ར། སོ་སོ་ཝེ་ལུ་འགྲོ་ཅིག་ཧ་གོ་གི་ར། སོ་སོ་བོད་ག་ཅིག་དངོས་གནས་ལན་ད། ཡ་ཡ་ནི་རྗེས་ཆོག་གོ་ཅིག་མང་པོ་མང་པོ་བཤད་བཤད་རྒྱག་ཡ་མེད། ཡ་བཤད་པ་རྒྱག་གི་འདུག་ལེགས་ར། རང་དབང་ལུང་པ་སླེབས་ཡོད་ལེགས་ར། ཡ་ཡ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱེད།